ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་གི་ཅིག་ད་བི་ཌིའོ་དེ་ག་རེ་སྐོར་ལ་བཟོས་ལབ་ན། ད་ངེད་ཀྱི་ཟླ་བ་བཞི་ལྔ་ཨ་ནི་ཡུ་ཊུབ་བི་ཌིའོ་བཟོས་མ་རག་གི་བའི་ད་རྒྱུ་མཚན་དེ་ལབ་དགོས་བསམ་སོང་། ད་སྤྱིར་བཏང་ད་བི་ཌིའོ་དེ་མ་བཟོས་ནམ་རྒྱུན་རུ་བཟོ་དགོས་བསམ་སོང་། ད་ནི་མི་མང་པོ་ཞིག་གིས་བཟོས་ན་ཡག་པོ་ཡོད་རེད། ཨ་ནི་མི་ལ་ཨིན་ཕོར་མེ་ཤན་རག་འགྲོ་རེད། ཨ་ནི་མང་པོ་ཅིག་ཧ་གོ་གི་མེད་སྲིད་རེད་འགྲོ་ལབ་སོང་། ཨ་ནི་ད་ངེད་ཀྱིས་བཟོས་ར། ཨ་ནི་ཅིག་ཡང་རྫིག་པོ་བཤད་འགྲོ་ད་འདི་ཁག་པོ་ཞིག་མ་རེད། ད་ཡང་ཅིག་མི་གཅིག་ལ་ཕན་ཐོགས་ན་འགྲོ་བསམ་སོང་། སྤྱིར་བཏང་ནི་དམིགས་བསལ་གྱི་རྒྱ་གར་ནས་སླེབས་མཁན་ང་ཚོ་འགྲོ་གནས་སྟངས་མང་པོ་ར་བྱས་ཙང་། ཨ་ནི་རྒྱ་གར་ནས་བེ་ཆི་ལར་ཌིག་རི་ཡང་ན་མ་སི་ཊར་ཌིག་རི་ཡོད་རྒྱུ་བྱས། ཨ་ནི་དེ་ལས་ནི་ལས་ཀ་འཚོལ་ལས་ཀ་མ་རག་ཨ་ནི་ཚང་མ་ནར་སིང་ལ་འགྲོ་དགོས་བསམ་ནས་ནི་ཡང་ནར་སིང་དེ་ཕྱི་ལོ་བཞི་འགྲོ། ད་ག་ལབ་རེད། དུས་ཚོད་ཡུན་རིང་པོ་རུ་ཆོག་ཁྱེད་ད་འོ་བྱས་ཙང་། ད་ངས་ཡིན་ད་ཀོར་སི་ཅིག་ཡོད་རེད། Second Entry Nursing། ད་ནི་འོ་དེ་ལ་ད་ང་རང་ད་ལྟ་ཕྱི་ནི་ཟླ་བ་བཞིའི་ཨེན་ཊྲེན་སི་ཀོར་སི་ཅིག་ཡོད་རེད། འོ་དེ་ནང་ཕྱི་ཚུད་ཨེ་འདྲ་རུ་བྱས་སོང་། ད་རྫིག་པོ་བཤད་འགྲོ་མ་རེད། ད་ཡིན་ན་ཡང་ད་འོ་ཚོ་ལབ་ན་ཡག་པོ་རེད་འགྲོ་ལབ་སོང་། སོ་འོ་དེ་ཀོར་སི་དེ་སྐོར་ལ་དེ་ལབ་དགོས་བསམ་སོང་། ད་ང་ཡི་མ་དེ་ནི་སྐད་ཆ་བཤད་འདུག་གདོང་པ་སྟོན་འགྲོ་བྱེད་ཤིང་མེད་ཡོད། མ་དེ་སི་རི་ཡས་སྐད་ཆ་བཤད་ཤེས་ཤིང་མེད་ད། འོ་བྱས་ཙང་ནི། ད་འོ་དེ་Second Entry Nursing Prep དེ་ལ་ཁྱོད་ཟླ་བ་བཞི་དང་པོ་མ་བྱུང་ནས་དེ་ཆོག་རེད། ག་རེ་རྒྱ་གར་གྱི་ཌིག་རི་དེ་ཡུ་ཨེས་ནས་ཀོན་ཝར་ཊི་བྱས། ཨ་ནི་ཀོ་ལེཇ་ལ་སབ་མིཊ་བྱས། ཨ་ནི་ཀོ་ལེཇ་ལ་སབ་མིཊ་བྱས་ཚར་ཡི་ར། ཨ་ནི་ཁྱོད་རང་ད་རང་ཚོ་གི་ཨེབ་ལི་ཀེ་ཤན་ཕོམ་རྒྱག་ང་ཚོ་ནམ་རྒྱུན་ཀོ་ལེཇ་ལ་ཡང་ཆུག་ན་གཅིག་པ་གཅིག་རྐྱང་ད། གལ་སྲིད་དེ་ལ་ཆུག་པ་ཡིན་ན་ད་ཁྱོད་དེ་ཚུད་ཡ་ལ་ཆ་རྐྱེན་ག་ག་དགོས་ལབ་ན། ཡིན་གཅིག་མིན་གཅིག་ད་ཕྲུ་གུ་ཚོ་ཡང་མིས་ཀོན་སེབ་ཤན་མང་པོ་འདུག་ཡིན་གཅིག་མིན་གཅིག་སའེན་སི་བེག་གྷ་རའུན་ཌི་དགོས་རེད་འགྲོ་ལེ། ད་འདི་དགོས་མ་རེད་ཡ། ནི་གལ་སྲིད་ཁྱོད་Second Entry Nursing Prep Course ནང་ཚུད་ཡ་ཡིན་པ་ཡིན་ན་ཁྱོད་ལ་ཡིན་གཅིག་མིན་གཅིག་སའེན་སི་བེག་གྷ་རའུན་ཌི་དགོས་མ་རེད། ཁྱོད་རང་ལ་རྒྱ་གར་ནས་ཌིག་རི་བྱས་ན་འགྲིག་གི་རེད་ཟེར། གཉིས་པ་དེ་ལ་ག་ལབ་ན། ཡིན་གཅིག་མིན་གཅིག་ཁྱོད་རང་ལ་མ་སི་ཊར་ཌིག་རི་དགོས་མ་རེད། ང་ཚོ་ཉི་མ་དང་ཤོས་འཛུལ་དུས་མི་དེ་ཚོ་འགྲོ་ཤི་ལ། Second Entry Nursing འཛུལ་ལ་མ་སི་ཊར་དགོས་རེད་ལབ་ཆོག་འོ་དེ་བས་མར་ནོར་ཤག་ར། ཨ་ནི་ཁྱོད་རང་ལ་བེ་ཆི་ལར་ཌིག་རི་གཅིག་པོ་ཡིན་ན་དཔེ་འགྲིག་ཤག་ཟེར། འོ་དེ་རེད། ཨ་ནི་དེ་ཚུད་པ་ཡིན་ན་ཨ་ནི་ཟླ་བ་བཞི་ག་ཅིག་ཀོར་སི་ཅིག་ཡོད་རེད། ཟླ་བ་བཞི་དེ་ནང་ལ་ཡི་གེ་སྦྱང་། ད་ཡི་གེ་དེ་ཅིག་ཨུ་ཚུགས་ཀྱང་ཡུན་རིང་པོ་ཐ་ལོ་སློབ་ཚན་ཉི་མ་གཅིག་ལ་སློབ་ཚན་གཅིག་གཅིག་སྦྱང་དགོས་རེད་ཡ། སློབ་ཚན་གང་ཟག་གཅིག་གཅིག་གཅིག་སྦྱང་དགོས་རེད། ནམ་རྒྱུན་སྤྱིར་བཏང་འགྲོ་ལྷོད་ལྷོད་ཡོད་མ་རེད་ཡ། ཟླ་བ་བཞི་དེ་དཀའ་ལས་ཁག་རེད། ད་ཟླ་བ་བཞི་དེ་གང་ཟག་དཀའ་ལས་ཁག་ཨ་ནི་ཁྱོད་ལ་ཡིག་ཚད་བཏང་གི་རེད། ཡིག་ཚད་བཏང་དུས་སྐབས་སུ་སློབ་ཚན་དྲུག་ཡོད་རེད། དྲུག་ཀྱང་ནི་75%སྒང་ལ་ལེན་དགོས་རེད། ད་གལ་སྲིད་སློབ་ཚན་དྲུག་གང་ཟག་75%སྒང་ལ་སྐོར་ཆགས་པ་ཡིན་ན། ཨ་ནི་གཞི་ནས་ཁྱོད་ཀྱིས་ནི་ཨ་ནི་Second Entry Nursing དེ་ནང་ལོགས་ལ་ཕར་ཐར་ཨ་ནི་ཁྱོད་སེ་ལེག་ཆགས་དགོས་རེད་ཡ། གཞན་པ་ཟླ་བ་བཞི་དེ་ག་ལབ་ན་པྲེབ་ཀོར་སི་འདྲ་བོ་རེད། ད་གྲ་སྒྲིག་བྱེད་ཡག་ཅིག་ཀོར་སི་འདྲ་བོ་རེད། ཁྱོད་རང་ལ་ད་ཁེ་པེ་བལ་འདོད་ད་ཆོག་ད་དེ་ནར་སིང་གི་ཅིག་ལོ་གཉིས་ཀྱི་ནར་སི་རེ་ཇི་སི་ཊར་ནར་སི་དེ་ཆགས་ཡ་ཐུབ་ཡག་གི་ཅིག་འོ་དེ་འདྲ་ད་ཅིག་འདུག་ནས་ཁོང་ཚོ་ཡིག་ཚད་ཅིག་བཏང་གི་རེད། ཟླ་བ་བཞི་རྗེས་ལ། འོ་དེ་ལ་སློབ་ཚན་རེ་རེ་65%ལོངས་ན་ཨ་ནི་ཁོས་ཀོར་སི་དེ་ནང་ཚུད་དགོས་རེད། ཚུད་ར་ཨ་ནི་ཁོས་ད་ག་ལབ་རེད། རེ་ཇི་སི་ཊར་ནར་སི་ལས་ར། འོ་དེ་དེ་ཅི་ག་ལེར་སྤྱིར་བཏང་ལོ་བཞི་ཡིན་དུས་ལོ་གཉིས་ནང་ཚར་ཡ་འདྲ་ཅིག་ཆགས་དགོས་རེད། འོ་དེ་ལ་ཆེད་དུ་རང་བཟོས་ཡིན། ད་ཡང་དེ་བི་ཌིའོ་དེ་བཟོ་དགོས་རྒྱུ་མཚན་དེ་གཅིག་ང་རང་གཅིག་དེ་ཚུད་སོང་ཡག་པོ་ཆགས་སོང་ལབ་ཡ་འདྲ་མིན་པ་བྱས། ང་རང་ད་ང་ད་མ་བཟོས་བསམ་སོང་། ཡིན་ན་ངེད་ཀྱི་ཉེ་འགྲམ་ན་ཡོད་རྒྱུ་ད་ང་རང་རོགས་པ་ཡིན་ན་རེད། ནང་མི་དེ་ཚོ་བཟོས་ན་མང་བ་ད་རྒྱ་གར་ནས་སླེབས་རྒྱུ་བུ་ང་ཚོ་འགྲོ་ང་འགྲོ་ང་རང་སླེབས་ཚར་སོང་ར། ང་འགྲོ་མང་པོ་ཞིག་ནི་ད་ཌིག་རི་ཡོད་པ་བྱས། ཡིན་ནའི་ཌིག་རི་དེ་དེ་ལུང་པ་ལ་བེད་སྤྱོད་མེད་དུས་སོ་ནི་ག་ལེ་རེད། ད་ནར་སི་ཆོག་བསམ་ན་ནི་ཡང་ལོ་བཞི་རིང་པོ་འགྲོ་ཚོར་གི་ད། འོ་བྱས་ཙང་དེ་འདྲའི་ཀོར་སི་ཅིག་འདུག་ལབ་ནས་ཡོད། ད་ཨིན་ཕོར་མེ་ཤན་ཅིག་རག་རེད་བསམ་ནས་བཟོ་རྒྱུ་ཡིན། ལགས་སོ། ཐུགས་རྗེ་ཆེ།